རབ་གནས་ཆུ་ཡོས་ལོའི་ཆོ་འཕྲུལ་སྨོན་ལམ་ཆེན་མོ་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཕུན་ཚོགས་སྡེ་བཞིའི་ཚོགས་ཁང་ནང་དབུ་འཛུགས་ཞུས་ཡོད་པ་རེད། དེ་ཡང་བྱང་ཨ་མི་རི་ཀའི་ཆོ་འཕྲུལ་སྨོན་ལམ་ཆེན་མོའི་གོ་སྒྲིག་ཚོགས་ཆུང་ནས་ཇི་ལྟར་གསོལ་བ་བཏབ་པ་བཞིན། ཕྱི་ཚེས་4ནས་7། བོད་ཚེས་12ནས་15བཅས་ཉིན་བཞིའི་རིང་སྐྱབས་རྗེ་ཀུན་བདེ་གླིང་རྟ་ཚག་རྗེ་དྲུང་རིན་པོ་ཆེ་མཆོག་དང་། མཁན་ཟུར་སྐྱབས་རྗེ་བློ་བཟང་བདེ་ལེགས་རིན་པོ་ཆེ་མཆོག་རྣམ་གཉིས་གདན་ཞུས་ཀྱིས་ཚོགས་མགོན་དུ་ཆེད་ཕེབས་དང་། བྱང་ཨ་རི་ནང་ཡོད་པའི་ཆོས་ཚོགས་ཁག་གི་དགེ་འདུན་པ་རྣམས་དང་། མང་ཚོགས་ཡོངས་ལ་རྗེ་བདག་ཉིད་ཆེན་པོས་ལོ་ངོ་600སྔོན་ལ་ཕྱག་བཏབ་གནང་བའི་ཕྱག་སྲོལ་མ་ཉམས་རྒྱུན་འཛིན་ཐུབ་པའི་ཆེད། སྐྱེས་རབས་གསུང་ཆོས། ནང་ཆོས་བགྲོ་གླེང་། རྟ་ཕྱག་ཁྱུང་གསུམ་གྱི་དབང་། སྤྱན་རས་གཟིགས་ཐུགས་རྗེ་ཆེན་པོའི་རྗེས་གནང་དང་། ངན་སོང་ཀུན་སྒྲོལ་རྗེས་གནང་སོགས་སྩལ་གནང་མཛད་ཡོད་པ་རེད། དེ་རིང་ཕྱི་ཚེས་7། བོད་ཚེས་15འི་ཉིན་བྱམས་པ་གདན་ཞུ་དང་15མཆོད་པ་མཇལ་ཁ། དེ་བཞིན་ཀུན་བདེ་གླིང་རིན་པོ་ཆེ་མཆོག་ནས་མི་མང་རྣམས་ལ་སྒྲོལ་དཀར་གྱི་ཚེ་དབང་བཅས་སྩལ་གནང་མཛད་སོང་ལ། ཐེངས་འདིའི་ཆོ་འཕྲུལ་སྨོན་ལམ་སྐབས་དམིགས་བསལ་གྱི་ཆོས་ཕྱོགས་མཛད་རིམ་ཁག་གོ་སྒྲིག་ཞུས་ཡོད་པ། འདི་ག་སྨོན་ལམ་ཚོགས་ཆུང་གི་འགན་འཛིན་འཇམ་དཔལ་རྒྱ་མཚོ་ལགས་ནས་ངོ་སྤྲོད་ཞུས་གནང་སོང་། ད་ལོ་ང་ཚོ་དམིགས་བསལ་འདི་ལ་མཛད་རིམ་ནང་ལ་ཨ་ནི་ད་མི་མང་ལ་ནང་ཆོས་ངོ་སྤྲོད་ཀྱི་ད་བགྲོ་གླེང་དྲི་བ་དྲིས་ལན་མང་ཙམ་ཡོང་ཐུབ་ཡ་ཐོག་ལ་ཤུགས་རྒྱབ་བྱས་ནས། ཨ་ནི་ང་ཚོ་ཉི་མ་བཞིའི་རིང་ལ་ཡ་བགྲོ་གླེང་གི་ཨ་ནི་དགེ་བཤེས་པ་རྣམ་པ་དང་། ད་ལྟ་མཐོ་རིམ་སློབ་གྲྭ་ཁག་དགེ་རྒན་གནང་བཞིན་པའི་གི་བླ་སྤྲུལ་དགེ་བཤེས་ཚོ་གདན་འདྲེན་ཞུས་བྱས་ནས། ཨ་ནི་དྲི་བ་དྲིས་ལན་དེ་ཚོ་ཡག་པོ་བྱུང་སོང་། དེ་དང་ཕྱོགས་མཚུངས་པ་ད་ཉ་ཉིན་མེད་པ་ད་ལོ་ཨ་ནི་ད་བོད་ཀྱི་སྲོལ་རྒྱུན་ནང་བཞིན་གྱི་ཨ་ནི་རྒྱལ་བ་བྱམས་པ་གདན་ཞུ་བྱེད་ཡ་དེ་ད་ལོ་གསར་པ་ཆགས་བསྡད་ཡོད་རེད། བོད་མི་བཙན་བྱོལ་དུ་འབྱོར་བའི་རྗེས་ཕྱི་རྒྱལ་ཡུལ་གྲུ་ཁག་གི་ནང་ལ་ཡང་གནས་སྤོས་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་པ་དང་། རྣམ་དཀར་ཆོས་ཕྱོགས་ཀྱི་མཛད་སྒོ་ཆེ་ཁག་ཡང་བོད་མི་གནས་སྡོད་བྱེད་སའི་ཁུལ་དུ་འཚོགས་ནས། མང་ཚོགས་རྣམས་ལ་སྐལ་བཟང་གི་གོ་སྐབས་ཐོབ་པར་དགའ་ཚོར་ཆེན་པོ་གནང་གི་ཡོད་པ་རེད། ང་འདི་དངོས་གནས་15མཆོད་པ་འདི་མཇལ་རེད་འདུག་དངོས་གནས་དྲང་གནས་ཀྱི་སྐལ་པ་བཟང་པོ་ཅིག་དང་། ད་དེ་འདྲ་སོང་ཙང་སོ་སོ་ཡིན་ན་དགོངས་པ་ཞུས་བྱས་ནས་ང་རང་སྤུ་གུ་ཚོ་ཡང་ཡིན་གཅིག་མིན་ཤོག་ཟེར་ནས། དེ་རིང་ཚང་མ་འདུག་སེ་འཛོམས་འདུག་ཞུ་གི་ཡོད། ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་ཆོས་ཕྱོགས་ཁག་གི་མཛད་སྒོ་འཚོགས་པའི་སྐབས། ས་གནས་བོད་མི་ཙམ་མ་ཡིན་པར་ཧི་མ་ལ་ཡའི་རི་རྒྱུད་ཀྱི་ཡུལ་མི་དང་། རྒྱ་རིགས། སོག་པོ་བཅས་པ་གང་མང་ཞིག་མཉམ་ཞུགས་གནང་ཐུབ་ཀྱི་ཡོད་པ་རེད། ཨ་རིའི་གྲོང་ཁྱེར་ནིའུ་ཡོག་ཕུན་ཚོགས་སྡེ་བཞིའི་ཚོགས་ཁང་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ངག་དབང་བསྟན་འཛིན་ཡིན།